ཕྱི་དྲོ་བཀྲ་ཤིས་བདེ་ལེགས། དེ་ནས་ཁ་སང་དེ་རིང་གི་མཁས་པ་མང་གི་རྫོགས་རྫ་སེར་བྱེས་དགོན་པ་དང་ཁྲི་པ་རིན་པོ་ཆེ་ནས་དགེ་བའི་བཤེས་གཉེན་ངེས་པ་དོན་གྱི་ལྷ་རམས་པ་ཁོང་རྒྱ་གར་ལོ་ཞིག་གཙོ་བྱས་ཁོང་རྣམ་པ་གི་སློབ་གཉེར་འཛུགས་སྟངས་དང་ཚང་མ་རྗེས་སུ་ཡི་རང་གི་གསུང་བཤད་མང་གནང་སོང་། ང་དེ་དང་ལྷག་པའི་བཤད་རྒྱུ་མེད། དེ་ནས་རྗེས་སུ་ཡི་རང་དང་ཨ་ནི་ནང་སྒོས་སུ་བགྲོ་གླེང་འདི་མོ་རྒྱ་ཆེ་བ་ཕུན་སུམ་ཚོགས་པ་ཚོགས་ནོ་བཀའ་དྲིན་ཆེ་ཞུ་རྒྱུ་དང་ཨ་ནི་ཡང་དང་ཡང་དུ་ཚོགས་རྒྱུ་གི་སྨོན་འདུན་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ངས་བྱས་ཡིན་ན་ད་འདི་དེང་སང་གི་དབུ་མའི་བགྲོ་གླེང་ཟེར་གྱི་ག་བ་ཡིན། དངོས་གནས་ཡིན་ན་ད་གཟོད་ད་ང་ཨ་མདོ་ཡོད། ད་ཨ་མདོ་སྐད་ཆ་རག་ཙེ་བདེ་རྒྱུ་རེད་པ་མ་གཏོགས་ཡང་སྐད་ཅིག་གི་ཧར་ས་ཚུར་འགྱུར་ན་མཚམས་མཚམས་ལ་འགྱུར་ཆོག་གི། དེ་ནས་ངོ་མ་བྱས་ནས་ན་ད་ཁྱེད་རྣམ་པ་དགེ་བཤེས་གཉེན་འདི་ཚོ་གཞུང་གི་སྐོར་དེ་ད་བགྲོ་གླེང་སྐབས་དེ་ན་ཡང་དེང་སང་ལྷག་ཏུ་ཁྱེད་རྣམ་པ་འདི་ནས་དགོན་པ་ར་ད་ཁོང་རྣམ་པ་གཙོ་བྱས་བཏང་ནས་བཟོ་དམིགས་བསལ་གྱི་དེང་སང་གི་སྤྱི་ཚོགས་དང་བསྟུན་ནས་དེ་ནས་ངི་ཆོ་བཟོ་དེང་སང་ལས་ཁུངས་སོ་སོ་ན་ད་དགེ་རྒན་ན་ཆོག་གི། ཞིབ་འཇུག་གི་ལས་ཁུངས་ན་ཆོག་གི། ངི་ཆོ་ཅིག་འབོད་ཁ་བྱས་དེ་ནས་རྣམ་པ་ཅིག་ལྷན་ན་བགྲོ་གླེང་གི་ཚུལ་དུ་ཅིག་ཁ་བརྡ་རེ་བྱས་ན། དེ་ངས་བསམ་ན་ར་ཡག་པོ་འདུག་བསམ། སྤྱིར་བཏང་ན་གཅིག་བཏང་ན་བཟོ་སྤྱི་ཚོགས་ཀྱི་སྟེང་ནས་ད་བོད་སྤྱི་ཚོགས་ཀྱི་སྟེང་ནས་ཟེར་དགོས་པ། ད་དཔེ་ཟིག་དེང་སང་མི་སེར་དེ་རྒྱ་ཆེ་བ་རེད། ད་ཁོང་རྣམ་པ་ཅིག་བཟོ་སྤྱི་ཚོགས་ཀྱི་འགྲོ་སྟངས་ཟེར་དགོས་ན་ཆོག་གི། མི་རིགས་ཀྱི་ལ་རྒྱ་ཟེར་དགོས་ན་ཆོག་གི། མི་རིགས་ཀྱི་འཕེལ་རྒྱས་ཟེར་དགོས་ན་ཆོག་གི། བསམ་བློ་གཏང་རྒྱུ་མ་རེད། རང་རང་སོ་སོ་གི་འཁོར་བ་སྐྱོང་རྒྱུ་དང་རང་རང་སོ་སོ་གི་བུ་ཕྲུག་གསོ་རྒྱུ་དེ་མ་གཏོགས་ཏེ། ད་མི་རིགས་ཀྱི་སོང་ནས་འཕེལ་རྒྱས་ན་ཆོག་གི། མི་རིགས་ཀྱི་ལ་རྒྱ་ན་ཆོག་གི། མི་རིགས་དེ་གང་ཟེར་འཕེལ་རྒྱས་མང་ཆེ་བ་དེ་འདང་རྒྱག་མཁན་དེ་མ་ཕལ་ཆེ་བ་ཟེར་ང་ཚོ་ད་ཡོན་ཏན་པ། དེའི་ནང་གི་ཟེར་ད་འདིར་བཞུགས་ཀྱི་མཁས་དབང་རྣམ་པ་ཡིན་ན་ཆོག་གི། ད་སློབ་གྲྭ་སོ་སོ་ནས་དགེ་རྒན་ཡིན་ན་ཆོག་གི། གང་ས་གང་ནས་རང་གི་ཕྱག་ལས་གནང་མཁན་དེ་ཚོས་བསམ་བློ་ར་གཏང་གི་ཡོད་ཀྱི་རེད། དེའི་ཚོགས་ཀྱི་སོང་ནས་དེ་སེམས་ཁུར་ར་ཡག་གི་ཡོད་ཀྱི་རེད། དེ་ལྟ་བུ་དེང་སང་ང་ཚོ་རྒྱ་སར་མཉམ་དུ་འདི་ཅིག་བོད་ཀྱི་རིག་གཞུང་ཡིན་ན་ཆོག་གི། ད་བོད་ཀྱི་སྤྱི་ཚོགས་ཡིན་ན་ཆོག་གི། བོད་ཀྱི་ཆོས་ལུགས་ཡིན་ན་ཆོག་གི། གང་ས་གང་ནས་རང་རང་གི་ལྟ་བ་དེ་བཤད། རང་རང་གི་བགྲོ་གླེང་དེ་བྱས་ན་དེ་ཕན་ཚུན་ཧུན་ད་ངི་རྣམ་པ་ཚོ་ངི་ཆོ་ཚོང་ན་དཔེ་ཟིག་ཁྱེད་རྣམ་པ་གི་སོང་ནས་རྟོག་གི་ལྟ་བ་དང་དེ་ཕན་ཚུན་འབྲེལ་བ་དེ་བག་ཆགས་འཇོག་རྒྱུ་རེད། དེ་ཕན་ཐོགས་རྒྱུ། ཁྱེད་རྣམ་པས་བལྟས་ན་ངི་ཆོ་སྤྱི་ཚོགས་པ་ཚན་རིག་པ་འདི་ཚོས་ཚོ་སྐད་ཆ་འདི་འདྲ་བཤད་གི་འདུག་གོ། ད་དེ་ཁྱེད་རྣམ་པ་ཚོ་ན་ཡང་སྐད་ཆ་གསར་བ་འདྲ་ཡང་གོ་མ་མྱོང་བ་འདྲ་ཡང་དེ་འདྲ་ཡོད་ན། ཁྱེད་རྣམ་པ་ཚོ་ཡང་ཅིག་ག་རེ་ཟེར་དགོས། ད་ཅིག་བསམ་བློ་རྒྱ་ཇེ་ཆེ་གཏོང་དགོས་ཟེར་དགོས། ཅིག་སློབ་གཉེར་ཡང་ཕན་ཐོགས་ཀྱི་ཟེར་དགོས། དེ་ངས་བསམ་ན་ཡང་ཕན་ཐོགས་ཡོད་ཀྱི་རེད་བསམ་གི་ཡོད། དེ་ལྟ་བུ་དེ་རིང་ད་དུས་ཚོད་འདི་ལྷག་ནས་ད་གོང་གི་རེ་བ་ལྟར་གྱི་ན་ངས་དེ་ད་ལོ་རྒྱུས་སྐོར་ལོ་མང་ཅིག་རང་གི་དེ་མེ་ཤོག་གི་ལོ་རྒྱུས་སྐོར་ཅིག་ད་ཁ་ཅིག་དེ་ནས་དཔེ་ཆ་འབྲི་རྒྱུ་དེ་སྐོར་དེ་རེད། དེ་སྐབས་ཀྱི་དེ་རིང་གི་དུས་ཚོད་འདི་ནང་ལོ་རྒྱུས་སྐོར་དེ་ཟིག་ངོ་སྤྲོད་བྱེད་བསམ་གི་ཡོད། དེ་ནས་ད་ལོ་རྒྱུས་ཟེར་ན་ཐག་རིང་སོ་སོ་ཅིག་མང་སོང་ནི། ད་ཅིག་སོ་སོ་བཤད་དུས་ནི་ངས་ཁ་སང་དགེ་བཤེས་ཉག་པ་བློ་སེང་ཚང་ཞིག་ཨེ་ཚོ་ཚོ་ཆུང་ཉུང་ཉུང་ཟིག་གི་ནང་ནས་ཅིག་རིག་གནས་ར་ལོ་རྒྱུས་དགའ་མཁན་ཆ་ཟེར་ཚོགས་ན་མ་གཏོགས། ཐམས་ཅད་ཀྱི་དགེ་བཤེས་གཉེན་ཐམས་ཅད་དུས་ཚོད་ལྷག་ན་ཁོང་རྣམ་པ་ཚོ་དེ་ཐུག་མི་བྱེད་ནི་དེ་མོ་ར་ཡོད་ཀྱི་རེད་ཟེར། དེ་ཡིན་མ་རེད། མཉམ་དུ་ཚོགས་དགོས་ནི་རེད་ཟེར། ཁོང་གིས་དེ་གསུངས་སོང་། ད་དེ་ན་ཨ་ཚོ་དེ་ར་མཉམ་དུ་དུས་ཚོད་ཚོགས་ཀྱི་དེ་རེད། དེ་ནང་ན་མེད་ཡ་ཡོང་མཁན་ར་ཡོད་ཀྱི་རེད། མེད་ཡ་མེད་མཁན་ར་ཡོད་ཀྱི་རེད། ངས་ང་ན་རང་གི་ལོ་རྒྱུས་ཀྱི་གོ་རིམ་དེ་ངོ་སྤྲོད་བྱས། དེ་ནས་དུས་ཚོད་སྐར་མ་ཆ་རེ་ཨ་ཚོ་མཉམ་དུ་བགྲོ་གླེང་ན་ཆོག་གི། དྲི་བ་ཡོད་ན་ཆོག་གི། མཉམ་དུ་དེའི་སྐོར་དུ་ཞིབ་འཇུག་བྱ་རྒྱུ་དེ་བགྲོ་གླེང་བྱ་རྒྱུ་དེ་བསམ་གི་ཡོད། ད་ལོ་རྒྱུས་ཟེར་དུས་ཧོན་ད་རྙོག་དྲ་རེད། ད་ང་རང་གི་ཉམས་མྱོང་མཚོན་ན་ད་ཚང་མས་ཕལ་ཆེར་ཤེས་ཀྱི་རེད། ངས་ང་ན་ཐོག་མ་ང་གཅིག་ངོ་སྤྲོད་བྱས་ན་ང་རང་གི་བྲིས་བཞག་ནོ་ལོ་རྒྱུས་ལ་བའི་གཏམ་ཟེར་གྱི། དེ་ནས་ཐོག་མ་ཐོག་མ་པར་གཞི་ལྗང་ཁུ་ཅན་ཟེར། ད་དེ་ཅི་ག་ཟེར་ང་95ལོ། སྤྱི་ལོ་1995ལོ་མི་རིགས་དཔེ་སྐྲུན་ཁང་ནས་པར་རྒྱག་ཅིག་གི་དཔེ་ཆ་ཟེར། དེ་ཧོན་ད་ལོ་མང་སློབ་གྲྭ་སོ་སོ་གི་སློབ་མ་ཡིན་ན་ཆོག་གི། ཅིག་མང་གི་དཔེ་ཁྲ་འདྲ་དེ། དེ་ནས་ལྷག་ཏུ་ནང་གི་སུ་གསར་སློབ་པ་མང་གི་ལྟ་འདོད་ཀྱི་ལྟ་མེད་ཀྱི། དེ་མོ་ཡིན་ཙང་ད་དཔེ་ཆ་ཉོ་མཁན་མང་། དེ་ནས་པར་སློག་འདྲ་རྒྱག་མཁན་མང་། དེ་ལྟ་བུ་དེ་2004གི་ལོ་ཡང་ངས་ད་ལོ་10ཐམ་པའི་རྗེས་ནས་ཡང་དེ་ནང་ཁ་སྣོན་བརྒྱབ། ད་པར་གཞི་དང་པོ་ཡིན་ན་ང་རང་གི་ནོར་བསྡད་ས། ང་རང་གི་འཆུག་བསྡད་ས། དེ་ནས་ནང་གི་སུ་ཡིག་ཆ་མ་རག་ས་དེ་མོ་མང་ཡོད་ཙང་དེ་སྐབས་དེ་འདྲའི་དཔེ་ཆ་དཀོན་པོ་རེད། དེ་ལྟ་བུ་ཡང་རྗེས་མ་རེད། ཡིག་ཆ་རག་ནོ་དེ་ཚང་མ་2004གི་ལོ་པར་གཞི་སེར་པོ་ཟིག་ཐོག་ན་ཡིན་པ་ལ་གང་ཡོང་མཁན་དེ་མོ་ཟིག་སེར་པོ་ཟིག་པར་ཡང་མི་རིགས་དཔེ་སྐྲུན་ཁང་གི་པར་ནི་རེད། དེ་པར་གཞི་གཉིས་པ་ཞིག་དེ་ལྟ་བུ་དེ་དེའི་ནང་ཡང་ཚང་གཙོ་བོ་དེ་ཟོ་ད་ཟོ་པར་གཞི་དང་པོ་དེ་ན་པར་གཞི་གཉིས་པ་དེ་ན་ཟོ་ད་ཆ་འདྲ་ད་འཛམ་གླིང་གི་འགྲོ་སྟངས་རིག་གཞུང་གི་འགྲོ་སྟངས་ལྟར་གི་ད་དཔེ་ཆ་ཟིག་ལུང་དྲངས་ན་ཆོག་གི། ཁྱོད་དེ་ཁུངས་གང་ཡིན། རྩོམ་པ་པོ་སུ་རེད། དེ་ནམ་ཟིག་རེད། དེ་གསལ་བོ་ཟིག་འབྲི་དགོས་དང་། དེ་ལྟ་བུ་དེ་དེ་དང་བསྟུན་པའི་ཅིག་གསལ་བཤད་ཟིག་བྱ་ཁ་ཅིག་ཆ་འདྲ་དང་ལྟ་བུ་རེད། དཔེ་ཆ་མཐུག་པོ་དེ་མང་ཡོད་མ་རེད། ད་དེ་མང་ཆེ་བ་གི་ད་ལྟ་ང་ཚོ་འདི་དགེ་ཕྲུག་ཆ་རེ་ཁ་བརྡ་བྱས་ར་ཁོང་ཚོ་མང་ཆེ་བ་གི་གཟིགས་རྒྱུ་དེབ་དེ་ཡིན་ཟིག་དེ་ནས་ད་དེའི་སྒང་དེ་ད་ཡང་2004ནས་ཡང་ད་ལོ་ན་ནིང་2015བར་དུ་ཡང་ལོ་10ཐམ་པ་འགྱངས་སོང་། དེ་ལྟ་བུ་ད་ན་ནིང་2015ལོ་ ཡང་ལོ་རྒྱུས་ཀྱི་ཡིག་ཆ་གསར་བ་འདྲ་ལ་རག་ན་ཟིན་སོགས་ཀྱི་དེའི་ཁ་རང་གི་ཞིག་གསར་བ་སྐོར་ཁ་སྣོན་རྒྱབ་ཀྱི་ད་ན་ནིང་2015་ལོ་ད་ང་རང་གི་ཡོད་ས་དཔེ་སྐྲུན་ཁང་ནས་དཔར་སྐྲུན་རྒྱབ་དེ་ཀྲུང་གོ་བོད་རིག་པ་དཔེ་སྐྲུན་ཁང་ཟེར་གྱི་དེའི་ནང་ནས་ད་ལོ་རྒྱུས་ཀྱི་དཔེ་ཆ་རྙིང་ར་ནང་དོན་ར་ས་བཅད་ཚང་མ་ཕལ་ཆེར་འགྱུར་མེད། དེའི་ནང་གཙོ་བོ་དེ་ད་དེའི་སྐབས་ཀྱི་སོང་ནས་ས་ཆ་མ་འོང་ས། ང་རང་གི་ཅིག་ཡིག་ཆ་གསར་བ་ཡོང་མཁན་དེའི་ནང་དགོས་མཁན། ད་དཔེར་བཞག་ན་ཁ་རྩང་གོང་གི་རྣམ་པས་ཅིག་རྩོད་པ་རྒྱག་གོ་ནོ་བོད་ཀྱི་མྱི་གྲངས་སྐོར་གསུང་བཤད་དེ་ཡོད་མེད་སྐོར་དུ་བཤད་དུས་ངི་འདིའི་ནང་ན་བཟོ་འདི་ལུང་གསལ་བོ་དྲངས་ཡོད། དེ་སྐབས་ཀྱི་དེ་བོད་མི་ཚོས་བོད་མི་བྱེ་བ་ཆེ་ཟེར་བ་གི་ཟེར་ནས་བོད་མི་ཆུ་བྱེ་བ་ཆེ་བ་དེའི་སྐོར་དུ་གྲངས་ཀ་ཡོད་ནི་ད་ངས་ལོ་མ་ཡོང་གི་ད་དེའི་སྐོར་ད་བོ་དེ་མོ་ཡིག་ཆ་གསར་བ་ཡོང་ནོ་དེ་ཁ་སྣོན་གྱི་ཡང་དེ་དགོས་རྒྱུ་རེད་བསམ་ནོ་དེ་དཔྱད་གཞི་གི་ཚུལ་དུ་ཕུལ་ཡོད། དེ་ད་གི་འདི་ད་ལོ་རྒྱུས་གསར་བ་རེད། དེ་ནས་ད་ང་རང་གི་ལོ་རྒྱུས་ཞིབ་འཇུག་བྱེད་དུས་སྐབས་ལ་ད་གཟོད་གི་ལོ་རྒྱུས་ནང་དཀའ་ངལ་མང་འཕྲད་གི་རེད། ད་ལོ་རྒྱུས་ཟེར་ན་གཟོད་ཡིན་ན་ལོ་རྒྱུས་དེ་ཞིབ་པ་གལ་ཆེ་ཟེར་གི་ལོ་རྒྱུས་དེ་ཡིན་གཅིག་མིན་གཉིས་ཞིབ་དགོས་ནི་རེད་མ་གཏོགས་གི་རང་ཁེ་གི་གཟོད་ཡིན་འདོད་བཤད་རྒྱུན་གི་མ་ར་ལུང་དྲངས་ལུང་དྲངས་བུད་སོང་ནོ་དེ་ལོ་རྒྱུས་ཅིག་གལ་ཆེན་པོ་བརྩི་རྒྱུ་མ་རེད། དེ་ལྟ་བུ་ད་ཞིབ་དགོས་ན་ད་དེ་ནང་གི་གནད་དོན་ཅིག་ཐུག་བཏང་ན་དེ་གནད་དོན་དེ་ཕྱིར་ལན་འདེབས་དགོས་རེད། ཐ་ན་ཐ་སྙད་ཟེར་ན་ཆོག་གི་ཐ་ན་མྱིང་ཟེར་ན་ཆོག་གི་དེའི་སྐོར་དུ་ལན་འདེབས་དགོས་བཏང་ན། ད་སྐབས་སྐབས་དེ་དཀའ་ངལ་མང་འཕྲད་གོ་ནི་རེད། དཀའ་ངལ་འཕྲད་དུས་སྐབས་ལ་ད་དེ་ཐམས་ཅད་པོ་ད་ཟུར་དུ་བཏོན་ནས་ད་རང་གི་དེང་སང་ཟེར་ན་དཔྱད་རྩོམ་ཟེར་ན་ཆོག་གི་ཆེད་རྩོམ་ཟེར་ན་ཆོག་གི་དེ་མིག་གི་ཐ་སྙད་གཅིག་པོ་དེ་ད་དེ་དཔེ་ཆ་འདི་ན་རྒྱས་པ་ཟིག་མ་འོངས་པ་དེ་ད་ཟུར་འདེབས་ཀྱི་ཚུལ་དུ་ད་དེ་དེའི་སྐོར་དུ་རྐྱང་རྐྱང་དུ་ད་གཞུང་གང་གི་ད་དཔེ་ཆ་གང་ན་གང་རེད་འདི་རེད་དེ་རང་གི་ལྟ་བ་དེ་སྟོན་རྒྱུ་དེ་ལྟ་བུ་ད་སང་ནས་ཚོ་འདིའི་ལོ་འདིའི་རང་ཐང་ཟིག་ང་རང་གི་ད་ཆེད་རྩོམ་ཟེར་ན་ཆོག་གི་དཔྱད་རྩོམ་ཟེར་ན་ཆོག་གི་རང་གི་ཅིག་སྐོར་དུ་ཅིག་ཕྱོགས་སྒྲིག་བྱས། དེ་ནས་དེའི་སྔ་མ་ནས་ཅིག་རྩོམ་ཡིག་ཁ་ཤས་བྲིས་པ་དང་མཉམ་དུ་ཕྱོགས་སྒྲིག་ཟིག་བྱས། དེ་ནས་བཟོ་ད་ནི་རྒྱལ་མོ་འབྲུག་པའི་ཆེད་རྩོམ་ཕྱོགས་སྒྲིག་ཟིག་དེབ་གསར་བ་ཟིག་བཟོས་ཡོད། ད་ལོ་ཟླ་བདུན་པའི་ནང་པར་སྐྲུན་བྱས་པ་རེད། དེ་ནས་དེ་གཉིས་དེ་ལྷ་ན་བཟོ་དེ་ད་ང་རང་གི་ནི་ལོ་རང་ཐང་གི་གྲུབ་འབྲས་ཟེར་ན་ཆོག་གི་ཞིབ་འཇུག་ཟེར་ན་ཆོག་གི་དེའི་འབྲས་བུ་དེ་ད་ཕལ་ཆེར་འདི་རེད། ད་གཙོ་བོ་མང་ཆེ་བ་དེ་འདི་ལོ་རྒྱུས་སྤྱི་ཁོག་ཙམ་ཟིག་སོང་ན་འདི་དེའི་ཟུར་འདེབས་ཀྱི་དཀའ་གནད་ཀྱི་སྐོར་དུ་ཁོང་གཉིས་ད་ཕལ་ཆེར་ཟུང་འབྲེལ་གྱི་གཟིགས་མཁན་ཡོད་ན་ད་ཁོང་གཉིས་འདི་ཆ་འདྲ་ཟིག་དེ་འདྲ་ཞིག་རེད་ལ། དེ་ནས་འདིའི་དཔེ་ཆ་འདི་དང་དེ་ནས་ང་ཚོ་དཔེ་སྐྲུན་ཁང་གི་དཀར་ཆག་རེད་ལ། དེ་མོ་དེ་ངས་འདི་དཔེ་མཛོད་ཁང་འབུལ་རྒྱུ་ཡིན། དེ་ནས་ཁ་བཏགས་ཟེར་བ་ལ་ན་བཀྲ་ཤིས་བདེ་ལེགས་ཀྱི་མཚོན་བྱེད་ཡིན། དེ་ད་གཟོད་བྱུང་བ་མ་སོང་བ་ངས་ན་ངོ་འདི། དེ་འདྲ་དུས་ཚོད་མང་ཡོད་ཀྱི་མ་རེད། ད་ངས་འདི་ནང་ནས་གཟོད་དེང་སང་དཀའ་ངལ་འཕྲད་གོ་ནོ་ར་དེང་སང་ཚང་མས་སེམས་ཁུར་ཡོད་ནོ་སྐོར་ངོ་སྤྲོད་ད་ཉུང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 ་བྱས་ན། ད་དཔེ་ཟིག་དེང་སང་ཨ་ཆོ་བོད་དེ་དཀའ་ངལ་འཕྲད་གོ་ལོ་རྒྱུས་འདི་ཞིབ་འཇུག་བྱས་ན་དཀའ་ངལ་འཕྲད་ས་གཙོ་བོ་གང་ཐུག་གི་ནོ་དང་གཙོ་བོ་ཨ་ཆོ་ཡིག་ཆ། ད་ཡིག་ཆ་ཉུང་ཉུང་། དཔེ་ཆ་ད་སྤྱིར་གི་མང་ནི་རེད། ད་ནང་སྒོས་སུ་ཡིག་ཆ་རྙིང་བ་ཡིན་ན་ཆོག་གི་ཡིག་ཆ་ཁུངས་བཙན་ཡིན་ན་ཆོག་གི་དེའི་སྐོར་དུ་ཅིག་ཉུང་ནི་ཞིག་གཉིས་བཏང་ན་ཨ་ཟོ་དེང་སང་གི་ཚན་རིག་གི་སྟེང་གི་ད་ཨ་ཟོ་གནའ་རྫས་ཞིབ་འཇུག་ཟེར་ན་ཆོག་གི་གནའ་རྫས་རྟོག་ཞིབ་ཟེར་ན་ཆོག་གི་འདིའི་སྐོར་གི་ཡིག་ཆ་དེ་ཧོན་ད་ཉུང་། དེ་ནས་སོང་ནས་ཨ་ཟོ་དེང་སང་ད་ཁུངས་གཏུགས་ས་རང་གི་དཔེ་ཆ་མ་ཡིན་པས། ད་དཔེ་ཟེར་དེང་སང་འཛམ་གླིང་ན་སྐད་གྲགས་ཡོད་ས་གི་ཏུན་ཧོང་ཡིག་རྙིང་ཟེར་ཟེར་ཏུན་ཧོང་ཡིག་ཆ་དེ་ཁུངས་བཙུན་པ་ད་འཛམ་བུ་གླིང་ཁས་ལེན་གྱི་དེའི་ཡིག་ཆ་འདི་དེ་ཡང་ཉུང་ཉུང་རེད། དེ་སྐབས་སྐབས་དེ་མ་གཏོགས་མང་ཡོད་ཀྱི་མ་རེད། དེ་ནང་སྒོས་སུ་བོད་ཀྱི་དེའི་སྔོན་གྱི་ལོ་རྒྱུས་དེ་འབྲི་དགོས་བཏང་ན་ཧོན་ད་དཀའ་ལས་འཕྲད་གི་རེད། དེ་ནས་དེབ་ད་གསུམ་པ་དེ་གང་འབྲི་དགོས། ད་དཔེ་ཟེར་མི་རིགས་གཞན་པ་ད་དཔེར་ན་རྒྱ་ཡིག་གི་སྟེང་ན་བོད་ཀྱི་གནས་ཚུལ་བྲིས་ཡོད་ཀྱི་ད་དེའི་སྐོར་དུ་མང་ཙམ་ཡོད་ནི་རེད། ད་དེའི་དབྱེ་བ་འབྱེད་རྒྱུ་དང་དེ་ནས་རྒྱ་ཡིག་གི་སྟེང་བྲིས་ཆོག་ནི་དེ་བོད་ཀྱི་སྐོར་དུ་བདེན་འཛིན་གྱི་དེའི་བདེན་ཡིག་གི་སྐོར་དུ་ཧོན་ད་རྙོག་དྲ་ཡོད་ནི་རེད། དེ་ལྟ་བུ་ད་ལོ་རྒྱུས་ཞིབ་འཇུག་བྱས་ན་དཀའ་ལས་མང་ཆགས་གི་རེད། དེ་ནས་ད་དཔེར་བཞག་ན་དེང་སང་ད་ལོ་རྒྱུས་ཞིབ་འཇུག་བྱ་ཡིན་ཚང་མས་འདང་རྒྱག་དགོས་ནི་རྒྱ་གི་ལོ་རྒྱུས་ཞིབ་འཇུག་པ་ཡིན་ན་ཆོག་གི་རྒྱ་ཡིག་གི་སྟེང་བྲིས་བྱུང་ལོ་རྒྱུས་བཏང་ན་བོད་ཟེར་གོ་ནོ་འདི་ད་བོད་བཙན་པོའི་སྐབས་ནས་ད་རྒྱ་ཟེར་ན་吐蕃时期ཟེར་གོ་ནོ་བོད་བཙན་པོའི་སྐབས་བ་སོང་ནས་མ་གཏོགས་དེ་ནས་བཟུང་ནས་བོད་མི་རིགས་ཀྱི་འབྱུང་ཁུངས་དེ་དེ་མ་གཏོགས་དེའི་སྔོན་གྱི་དེ་ཁུལ་གྱི་ཁས་ལེན་གོ་ནི་མ་རེད། དེའི་སྔོན་ན་བོད་ཀྱི་མྱིང་དེ་ཕྱི་ལྟ་བུ་ནི་ད་ཆང་ཟེར་ཅིག་སོང་ནས། དེ་མོ་ཡི་གེ་ཟིག་བྲིས། ད་བོད་ཀྱི་ཚོ་བ་ཚང་མའི་མགོ་ད་ཆང་བཏགས། ད་བོད་ཆང་སོ་སོ་ཆང་བཏགས། ད་ཆང་དེ་དེ་ན་ད་ལོ་རྒྱུས་ཞིབ་འཇུག་པ་དེ་ཡིན་དང་དེ་ན་ཁྱེད་ཆང་རྒྱ་ཡིག་གི་ནང་ཆང་མང་བྲིས་ཡོད་གི་ཞི་ཆང་བྲིས་ཡོད་གི་ཏི་ཆང་བྲིས་ཡོད་གི་དེ་མོ་ཆང་གི་སྐོར་མང་བྲིས་ཡོད་ན་ཁྱོད་ལོ་རྒྱུས་ཞིབ་འཇུག་པ་ཟིག་ན་ཁྱེད་དེ་གོ་བ་ཟིག་བླངས། ཁྱོད་རང་གི་ལྟ་ཚུལ་ཟིག་ལན་འདེབས་དགོས་རེད། དེ་ཡིན་དང་ན་ཡང་ལོ་རྒྱུས་ཞིབ་འཇུག་པ་མང་གི་དེ་བསམ་བློ་བཏང་། ད་བོད་ཀྱི་ཞིབ་འཇུག་པ་མང་ཟིག་གི་ཟེར་གྱི་དེ། ད་རྒྱ་ཡིག་གི་ཆང་ཟེར་གྱི་དེ་སྒྲ་དེ་དེང་སང་ལྟར་གི་ད་ཤང་རེད་ཟེར་ནས་ད་འཇང་རེད་ཟེར་ནས་ད་དཔེར་ན་དཔེ་རེད་བཟོ་འདི་དགེ་འདུན་ཆོས་འཕེལ་ར་འཇང་ཟེར་གྱི་རེད་ཟེར་བཟོ་དེ་རྒྱ་ཡིག་དེ། དེ་ན་བཟོ་ཐང་ཡིག་གསར་རྙིང་གཉིས་དེ་དེའི་ནང་ན་ར་རྒྱ་ཡིག་གི་ཆང་ཟེར་འཇང་ཟེར་གྱི་རེད། དེ་མ་གཏོགས་པའི་དེང་སང་གསར་བ་གི་ཡང་ལ་ལ་གི་དེ་མ་རེད། ད་ཆོམ་རེད་ཟེར་མཁན་ཡང་ལ་ལ་གི་དེ་འཇང་རེད་ཟེར་མཁན། ད་ཐ་ན་ད་དེང་སང་གནས་སྐབས་ཀྱི་ཞིབ་འཇུག་བྱེད་ནོ་དང་ནི་ད་བཟོ་དགའ་རེད་ཟེར་མཁན་དེ་མང་བྱུང་གི། ལབ་པའི་སྟེང་ནས་བསམ་རྒྱུ་དེ་བོད་གི་རྒྱ་མི་རིགས་ཀྱི་ཚུར་ར་ད་འདི་དུས་སྐབས་ལ་བོད་དབུས་གཙང་ཐེབས་ཀྱི་མ་ད་མང་ཆེ་བ་དེ་དེང་སང་མདོ་ཁམས་ཀྱི་ད་སོང་ནས་ས་ཆ་རྒྱ་ར་ཐག་ཉེ་ས་གི་མི་རིགས་ཕན་ཚུན་འབྲེལ་འདྲིས་ཡོད་ས་གི་དེའི་མི་རིགས་དེ་རང་སོ་སོའི་ལོ་རྒྱུས་སྟེང་ལ་བྲིས་ཡོད་ནོ་ད་གི་ལོ་རྒྱུས་ཡིག་ཆ་ཧོན་ད་མང་ནི་རེད། མང་ནི་ད་དེའི་མགོ་བོད་ཟེར་ཚིག་གཅིག་ཡོད་ཀྱི་མ་རེད། འོན་ཀྱང་དེང་སང་ཞིབ་འཇུག་བྱ་སྟངས་ཆེད་དུ་བོད་ཀྱི་སང་ནི་མཚོ་བོད་མཐོ་སྒང་འདི་ན་ཐོག་མ་བོད་བསྡད་རྒྱུ་རེད་མོ། དེ་ན་དུ་བོད་ཀྱི་མྱིང་ཟིག་ཡིན་གྱི་རེད། དུ་བསམ་ནས་ད་དེ་རྩ་བ་དུ་རྩོད་གོ་ནི་དེ་འདི་གོ་ནི། ད་སྔ་བར་དུ་གཅིག་གྱུར་མེད་གི། འོན་ཀྱང་ང་རང་གི་དེ་ན་མཁས་པ་ཁ་ཤས་ཀྱིས་བྲིས་ནོ་རིགས་འགྲེ་གི་སྒོ་ནས་ཟེར་ན་ཆའང་ཟེར་གོ་འདི་ངོ་མ་བཤད་ན་བོད་ཀྱི་ནང་གི་རིགས་ཀྱི་ནང་གི་སྒ་ཡིན་ཟེར་གོ། སྒ་དེ་ཡིན་རྒྱུ་རྒྱུ་མཚན་སྤྱིར་བཏང་ན་བོད་རྒྱ་ཡིག་གི་བརྡ་རྙིང་ནང་ན་ཆའང་ཟེར་རྒྱུ་ཟིག་མེད་ཟེར། དེ་སྒ་ཡིན་ན་ཆོག་གི་སྒང་ཡིན་ན་ཆོག་གི་དེ་མོ་ཟིག་དེའི་རིགས་པའི་སྟེང་ནས་བསྒྲུབས་པས། དེ་ལྟ་ཞོག་གི་ད་དེ་བོད་ཡིག་ནང་ནི་དེ་མོ་ཅང་ཡིག་ཆ་བཙན་པོ་ཡོད་ཀྱི་མ་རེད། ད་རིགས་འདེད་སྒོ་ནས་བསྒྲུབས་ན་ད་ད་སྔ་དེ་མོ་ཙམ་ཟིག་མིན་ད། ད་ཡིག་ཆ་རྙིང་བ་འདི་ཡིན་ད་དེ་ལན་ཆེན་ད་དགོས་ཀྱི་དང་ས་བོ་མེད། དེའི་སྐོར་དུ་ད་ནང་གི་སུ་ལོ་རྒྱུས་ཞིབ་འཇུག་བྱས་ན་ཆོག་གི། ལོ་རྒྱུས་དགའ་ན་དེ་ཡོད་ཀྱི་རེད། ངི་ཆེ་ང་ཚོ་དཔེ་སྐྲུན་ཁང་གི་ར་རྒྱ་ཡིག་རྒྱ་བོད་རྒྱ་ཡིག་རྒྱའི་ལོ་རྒྱུས་ལས་བྱུང་བའི་བོད་ཀྱི་ལོ་རྒྱུས་སྐོར་གྱི་དེབ་གསུམ་བཞི་ཟིག་དཔར་ཡོད། དེའི་ནང་ན་ད་ཐང་ཡིག་གསར་རྙིང་དང་བཅས་པའི་དེ་མ་ཡིན་པའི་བོད་ཀྱི་ལོ་རྒྱུས། རྒྱ་ཡིག་ནང་ན་བོད་ཀྱི་ལོ་རྒྱུས་ཡིན་ཤག་ཤག་གི་སྐོར་མང་ཟིག་ངོ་སྤྲོད་བྱས་ཡོད། དཔེ་ཆ་གསར་བ་དཔར་ཡོད། དེ་ཁྱེད་རྣམ་པ་ཚོས་ད་ནང་གི་སུ་སློབ་གྲྭ་གི་ནང་ནས་ཅིག་ལོ་རྒྱུས་ཞིབ་འཇུག་ཡིན་ན་ཆོག་གི། ལོ་རྒྱུས་དཔེ་ཁྲིད་ཡིན་ན་ཆོག་གི། དེ་ཚོ་ཟུར་ལྟ་བྱས་ན་ཕལ་ཆེར་ཕན་ཐོགས་ཀྱི་རེད་བསམ། དེའི་སྐོར་དུ་ད་དེང་སང་དཀའ་ངལ་འཕྲད་ས་ར་དོགས་གནས་ཡོད་ས་ད་ལན་འདེབས་མི་སྲིད་ས་དེ་མོ་གི་དཀའ་ངལ་རེད། ད་ཉེ་བ་མོ་ཏོ་ཧེ་ཟེ་དེང་སང་ད་ང་རང་གི་ལྟ་བ་ན་མཚོ་བོད་མཐོ་སྒང་འདི་ཐམས་ཅད་འདི་ཐོག་མ་བོད་གི་རང་གི་རང་ས་རང་ཡུལ་རེད། རང་ས་རང་ཡུལ་ཡིན་དང་ན་ས་ཧེ་ཟེ་གཉའ་ཁྲི་བཙན་པོ་གི་རྒྱལ་ཕྲན་སིལ་མ་12་ཟེར་གྱི། ད་དེ་སྔོན་ན་ཅིག་འདི་ད་ལྷ་ཡུལ་གི་ཅིག་མི་ནི་ལི་བཟུང་ཟེར་གྱི། ད་གཅིག་གི་བཟུང་གཉིས་གི་བཟུང་བུ་དང་གཏམ་རྒྱུད་ཙམ་ཟིག་མ་གཏོགས་ལོ་རྒྱུས་ངོ་མ་མེད་གི། རྒྱལ་ཕྲན་སིལ་མ་12་གི་ཡིག་ཆ་དེ་ཏུན་ཧོང་ཡིག་ཆ་ནང་ན་ཡོད་གི། ཡིག་ཆ་ནང་ན་ཡོད་གི། དེ་ལྟ་བུ་གི་སོང་ནས་ཞིབ་འཇུག་མ་གཏོགས་མདོ་ཁམས་ར་ད་ལྷག་ཏུ་འདི་ཁམས་ཕྱོགས་ན་ཆོག་གི། ཨ་མདོ་ན་ཆོག་གི། འདིའི་ལོགས་གི་ལོ་རྒྱུས་དེ་དཔེ་དེ་ཡོད་མ་རེད། དེང་སང་བཤད་གོ་ནོ་རྐྱང་རྐྱང་དེ་བོད་དབུས་གཙང་ནང་གི་སུ་བོད་དབུས་གཙང་གི་ཡར་ཀླུང་གི་སྤུར་རྒྱལ་གི་ལོ་རྒྱུས་རྐྱང་རྐྱང་མ་གཏོགས་གཞན་པ་མེད་གི། དེ་ལྟ་བུ་ད་བོད་ཁ་བ་ཅན་འདི་ཡིན་ན་ལོ་རྒྱུས་དེ་ཁུ་རུ་གི་ལྡན་གྱི་མ་རེད་ཟེར། ད་ང་རང་གི་བསམ་བློ་བཏང་བཏང་བཏང་ད་སྲོང་བཙན་སྒམ་པོའི་སྔོན་ན་བོད་གཅིག་གྱུར་མ་བྱས་གི་གོང་བོད་གི་ལོ་རྒྱུས་བཏང་ན་ད་གང་བ་གི་ཟེར། ད་སྟོད་ན་ད་ཞང་ཞུང་ཡོད་གི་ཟེར། དེ་བར་ན་ད་སྤུར་རྒྱལ་ཡོད་གི། ད་གཟོད་ད་དེང་སང་གི་བོད་བཙན་པོ་བརྒྱུད་པ། དེ་ནས་མར་ཡོང་ན་ད་ཁྱེད་ཚོ་མདོ་ཁམས་ས་ཆ་འདི་ན་སུམ་པ་ཟིག་ཡོད་གི། དེ་ནས་དེང་སང་མར་ཤར་ར་ཡོང་ན་མི་ཉག་ཟིག་ཡོད་གི། དེ་ནས་ཧར་ར་བྱང་སོང་ན་གཟོད་ཨ་ཞ་ཟིག་ཡོད་གི། དེ་ཡིན་དང་ན་ད་གཟོད་བོད་གི་རིགས་ཆེན་བཞི་རིགས་ཆེན་ལྔ་བཤད་གི་ནང་ད་སོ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 ་ཚོ་བ་དེ་རིགས་ཆེན་སོང་ནས་བརྩིས། ཚོ་བ་དེ་སོ་སོ་ཚོགས་སྤྱོད་དེ་བོད་གི་རང་གི་ལོ་རྒྱུས་ནང་ན་ཡིག་ཆ་ནང་ན་ཡོད་ནི་རེད། ཡོད་ནི་རེད། ད་ཡིག་ཆ་དེ་ཟིག་ག་ཟིག་དུས་ཚོད་ཕྱི་ནས་ད་བུ་ད་རྒྱ་གི་ལོ་རྒྱུས་ཞིབ་འཇུག་པ་ཁས་ལེན་གི་མེད་གི། ནང་གི་སུ་ཨ་ཆུ་བོད་གི་རིགས་ཆེན་བཞི་གི་སྐོར་དུ་བཤད་ཐ་སོ་རྒྱ་གི་ཁ་རྩང་གཅིག་གི་བཤད་གོ་རིགས་སྐོར་བཤད་གོ། དེའི་སྐོར་དུ་བཤད་ཐ་སོ་ལ་ལ་གི་ཟེར་གྱི་དེ་ཨོ་ཁ་རྩང་རེད། ཁོང་གི་གསུང་ནོ་ནང་ན་རིགས་དེ་བཟོ་བོད་གི་ཐོག་མ་གཅིག་གཅིག་གི་བསམ་པ་རེད། ད་གཞུག་མ་འོ་སོ་ཡི་སྐབས་ནས་བཟོ་རིགས་སོ་སོ་བྱུང་བཞག་བཟོ་ངས་དེ་ན་དེ་ར་འགྲིག་ནི་རེད། དེ་ཕྱིར་དང་ཐོག་མ་རེད། ད་དེང་སང་རྒྱ་གི་ཟེར་གྱི་བོད་གི་རིགས་དེ་སོང་ནས་ད་བོད་བཙན་པོའི་རྗེས་ནས། བོད་ཀྱི་བསམ་བློ་གཅིག་གྱུར་བྱ་རྒྱུའི་ཆེད་དུ་ཚོ་བ་ཆེན་པོ་ལྔ་སྟེ་རིགས་ཆེན་བཞི་དང་དྲུག་གདོང་ལྔའི་གདོང་དྲུག་ཟེར་དེ་མོ་རྒྱ་བཞག་ནི་རེད་མ་གཏོགས་དེ་མོ་ཁུངས་མེད་གི་ཟེར་དེ་མོ་རྒྱ་ཡིག་གི་རྩོམ་འདྲ་བྲིས་ཡོད་ནི་རེད། དེ་ལྟ་བུ་ད་དེ་ཕྱིར་ལན་འདེབས་དགོས་ན་ད་ངོ་མ་ཅན་གི་ན་ཁི་ཆུ་བཤད་ནོ་དེ་མོ་ཟེར་ར་མ་རེད། ཨ་ཆུ་བོད་ཀྱི་རིགས་དེ་ཧོན་ད་ལྔ་ནི་རེད། ལོ་རྒྱུས་ཞིབ་འཇུག་བྱས་ན་ཧོན་ད་རིགས་ཞིབ་འཇུག་བྱ་དགོས། རིགས་ཆེན་བཞི་ན་ཆོག་གི། མིའི་གདོང་དྲུག་ན་ཆོག་གི། དེ་མི་ཚད་རིགས་གཞན་པ་མང་གི་དང་། ཡིན་སོང་ར་ད་དེའི་ནང་ནས་ངས་ད་ལྟ་བཤད་གོ་ནང་ནས་ད་དང་པོ་དཔེ་འཇོག་ཟིག་ཞང་ཞུང་ཟེར་གོ་འདི་རིགས་གྲྭ་རེད། གྲྭ་གི་ནང་ན་ཁྱུང་ཡོད་གི། ད་ཁ་སང་ཁོང་གིས་ཟེར་གོ་དེ་ཁྱུང་དེ་སོང་ནས་ད་དམ་པ་ཁྱུང་གི་རྒྱུད་པ་ཡིན་ཟེར། དེང་སང་བོན་ལུགས་ཀྱི་མཁས་པ་མང་བ་ཅིག་དེ་ཟེར་ཁི་རེ་ཅིག་བཤད་གོ་ནི་མ་གཏོགས་ཞང་ཞུང་དེ་ག་ཚང་ན་ཁི་གེ་སྲོང་བཙན་སྒམ་པོས་དབང་མ་བསྒྱུར་གི་ནི་རྒྱལ་ཕྲན་ཟིག་རེད། དེའི་དབང་བསྒྱུར་སྟངས་དང་བཙུན་མོ་གི་ཧར་ཚུར་ཡི་གེ་བསྐུར་སྟངས་བཅས་པ་ཏུན་ཧོང་ཡིག་ཆ་ར་དེའི་ནང་ན་གསལ་བོ་ཡོད་ནི་རེད། རེད། ད་དེང་སང་ཡང་ལུགས་གསར་བ་ཟིག་ད་བོན་ལུགས་ཞིབ་འཇུག་བྱས་ན་ཆོག་གི། དེའི་མྱིང་ཟིག་གསར་བ་ཟིག་ཞང་ཞུང་ཟིག་ཁྱེར་འོང་། དེ་བོད་གི་གནའ་གི་སྲིད་པའི་བོད་ཡིན་ན་ཆོག་གི། ཅིག་བོན་གི་རིགས་ཚང་མ་དེ་ཞང་ཞུང་ཟིག་མྱིང་གསར་བ་ཟིག་བཏགས། ད་དེང་སང་རྒྱ་ནང་ན་དེ་ཅིག་ཡིག་ཆ་འདྲ་བསྒྱུར་ད་དེ་མང་ཟིག་འདི་བྱ་བ་ནི་ང་རང་གི་དེ་ན་དེ་ངའི་ཞང་ཞུང་ཟེར་གོ་འདི་སྲོང་བཙན་སྒམ་པོའི་སྔོན་ན་སྟོད་མངའ་རིས་གི་ས་ཆ། ད་དེང་སང་སྟོད་སྔོན་གི་སྟོད་མངའ་རིས་ཟེར་དུས་དེང་སང་སྟོད་མངའ་རིས་ལས་ཚད་མ་རེད། དེ་ཚོ་ལ་དྭགས་ཡིན་ན་ཆོག་གི། བར་ཞི་ཐང་ན་ཆོག་གི། དེ་ལྷོ་མོན་ལྷོ་མོན་ཐང་ན་ཆོག་གི། དེ་ས་ཆ་དེ་ཚང་མ་ཟངས་དཀར་དང་བཅས་པ་ལ་དྭགས་ཟངས་དཀར་བཅས་པ་ཚང་མ་འདུས་ནི་རེད། དེའི་སྐབས་ཀྱི་ཞང་ཞུང་དེ་བཤད་དགོས་ནི་རེད། དེ་སྲོང་བཙན་སྒམ་པོ་གི་དབང་འདུས་དང་དེ་ཚོ་ལོ་རྒྱུས་ཡིག་ཆ་ནང་ན་ར་ཡོད་གི། ནང་གི་སུ་ཏུན་ཧོང་ཡིག་ཆ་ནང་ན་ཡོད་ནི་རེད། དེའི་ཕྱིན་ཆད་ཅང་ལོ་རྒྱུས་མེད་གི། དེ་གཅིག་རེད། དེ་ནས་ད་བར་གི་སྤུར་རྒྱལ་ཟེར་གོ་འདི་ཨ་ཟེ་དེང་སང་བཤད་གོ་ནོ་མང་ཆེ་བ་སྤུར་རྒྱལ་བཙན་པོ་ད་གཉའ་ཁྲི་བཙན་པོ་ནས་བཟུང་གཏམ་རྒྱུད་ན་ཆོག་གི། ལོ་རྒྱུས་ན་ཆོག་གི། བཤད་ལས་ད། ད་གླིང་དར་མ་བར་དུ་བཤད་རྒྱུ་དེ་སོང་དོ་རེད། དོན་ངོ་མ་གི་ཕྱིར་བཏང་ན་ཨ་ཟོ་དེའི་སྐབས་དེ་བོད་མདོ་ཁམས་འདི་གཅིག་གྱུར་བྱ་མཁན་འདི་སྤུར་རྒྱལ་བཙན་པོ་ལྟ་བུ་ཟ་ཡར་ཀླུང་གཙང་པོ་འདིའི་རྒྱལ་རབས་འདི་ཡར་དར་རེད། ད་ཕྱོགས་བཞི་འདི་ཐམས་ཅད་ཨང་འདིའི་གཅིག་གྱུར་གྱི་རྒྱལ་ཁབ་ཟེར་ནོ། དེའི་ལྟ་བུ་ད་ཨ་ཟོ་དེང་སང་བཤད་དགོས་འདི་ད་སོང་ནས་བོད་སྤུར་རྒྱལ་བཙན་པོའི་ལོ་རྒྱུས་དེ་ཡིན་དང་ཞིག་རེད། ད་སོང་ནས་བོད་སྤུར་རྒྱལ་བཙན་པོའི་ལོ་རྒྱུས་མ་ཡིན་པའི་དང་དེའི་སྐབས་ཨ་ཟོ་ཕལ་ཆེར་ད་འདི་མདོ་ཁམས་ན་སོང་ནས་དེང་སང་ཡིན་ན་སུམ་པ་ཟེར་ཟིན། ད་དེང་སང་མང་ཆེ་བ་ཟིག་གི་སུམ་པ་དེ་ཧ་ཅང་ཤེས་མེད་ཁ་ན་ར། ད་སུམ་པ་དེ་འཛུགས་འཛུགས་ས་མེད་ཁ་ན་ར། ད་ནང་གི་སུ་རྒྱ་ཡིག་ནང་ན་ཨ་ཟོ་སུམ་པ་ཟེར་ཟ། ད་ཏུན་ཧོང་ཡིག་ཆ་ནང་ན་ཟངས་པོ་ཟེར་གྱི། ད་དེ་མྱིང་མང་མྱིང་མང་སོང་། དེ་ནས་རྒྱ་ཡིག་གི་བློ་མཐུན་ལ་ལ་གི་བོད་ཡིག་མ་ཤེས་དུས་ད་ས་ཞབས་ཀྱུ་སུ་མ་སུམ་སུམ་པ་ར། ས་གི་སུ་ང་ཟངས་ཟངས་པོ། དེ་གཉིས་ནོར། ད་བོད་ཀྱི་ལོ་རྒྱུས་ནང་ན་རྒྱལ་ཁབ་རིམ་པའི་དཔེ་སྐྲུན་ཁང་གི་བསྐྲུན་བཞག་ནི་དཔེ་ཆའི་ནང་ན་ད་ཨ་ཟོ་སུམ་པ་ཟེར་གོ་ནོ་ར་ཟངས་པོ་ཟེར་གོ་ནོ་ལོ་རྒྱུས་མཉམ་དུ་བསྲེས། དེ་ནས་ད་སོང་ནས་སུམ་པ་ཟེར་གོ་འདི་ཨ་ཟོ་ལྷ་ས་ན་ཡོད་ས་ནི་ར། ཅི་ལྟ་ན་ཟངས་པོ་གི་ལོ་རྒྱུས་ཟེར་ཨ་ཟོ་སྟག་རི་གཉན་གཟིགས་ཀ་བ་ཏུན་ཧོང་ཡིག་ཆ་ནང་ན་གཏམ་རྒྱུད་བཟོ་ནི་རེད། ཉམས་པ་ནོར་གསུམ་དུ་ཨ་ཟོ་ཁྲི་པངས་གསུམ་གི་སོང་ནས་དབང་བསྡུས་ཀྱི་གཏམ་རྒྱུད་བཏང་བྱས་པ་དེའི་སྐོར་དུ་ཁི་ཉན་དུ་ཁྲིད་སོང་ཟིག་ཁྲི་སྲོང་ལྡེ་བཙན་ད་སོང་ནས་ལོ་རྒྱུས་དེ་མཉམ་དུ་བསྲེས་བཞག་དེའི་སྐོར་དུ་འོན་ད་དེང་སང་ད་སྔ་བར་དུ་ད་ལྷ་ས་བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་གི་པ་སངས་དབང་འདུས་ཟེར་ཟེར་ཁོང་གི་རྒྱ་ཡིག་གི་རྩོམ་དེབ་ཉུང་ཉུང་ཅིག་ཡོད། དེ་ཟངས་པོ་ར་སུམ་པ་གཉིས་ཀ་སོ་སོ་རེད་ཟེར་ནོ་མ་གཏོགས་པའི་རྒྱ་ཡིག་གི་ལོ་རྒྱུས་ནང་ན་གཅིག་ག་ཁི་ཅིག་ཅི་ཡོད་ན་ཁི་ཅིག་དང་དེ་ཧ་གོ་ཡོད་ན་རེད། འོན་ཀྱང་ངས་རང་གི་སོང་ནས་ད་རྩོམ་ཟིག་ད་འདི་ནང་ན་བྲིས་ཡོད། འདི་ལོ་རྒྱུས་ནང་ན་ར་བྲིས་ཡོད། ཁྱེད་ཚོས་གཟིགས་མྱོང་འདྲ་ཟིག་འདུག་སུམ་པ་ཟེར་གི་འདི་ངོ་མ་ཡིན་སོང་ན་བོད་བཙན་པོ་སྲོང་བཙན་སྒམ་པོའི་སྔོན་ན་ད་ཨ་ཟོ་དེང་སང་གི་སོང་ནས་ནག་ཆུ་ད་སོང་ནས་ཆབ་མདོ་ད་རྫ་ཆུ་གི་ཆ་ཤས་འབྲི་ཆུའི་ནུབ་རྒྱུད་དུ་མང་ཆེ་བ་དེ་ཚང་མ་སུམ་པ་རེད། སུམ་པ་ཡིན་གི་མི་ཚད་བོད་སྲོང་བཙན་སྒམ་པོའི་སྐབས་ཨ་ཟོ་དེ་སྟོང་སྡེ་ར་ཁྲི་སྡེ་ར་ད་སོང་ནས་དམག་གི་འདི་དགོས་དུས་སྐབས་ཨ་ཟོ་སུམ་པ་སྟོང་སྡེ་11་རེད། ད་འོང་སྟོང་ཆེ་བརྒྱད་བདུན་ཟེར། ད་འོང་གཞན་པ་ལས་བལྟས་ན་དམག་ཤུགས་ཆེ་ས་རེད། དེ་མོ་གི་བྱ་བ་དེ་སུམ་པ་དེ་རྫ་བའི་ཆི་ཟིག་ག་ནུབ་སོང་ཟེར་ན། སུམ་པ་དེ་གཞུག་གི་གླིང་གི་ཨ་ཟོ་གླིང་གི་བོད་དུ་སེ་རི་གི་ལོ་རྒྱུས་དེའི་ནང་ན་ད་སུམ་པ་གི་ལོ་རྒྱུས་ངོ་མ་བྱས་ན། གླིང་གི་བོད་དུ་སེ་རི་ནང་ན་ཞིབ་མོ་དེ་འདི་གླིང་གི་རྒྱུད་པ་བཤད་དགོས་མེད། ངོ་མ་བྱས་ན་སུམ་པ་གི་རྒྱལ་པོ་དེ་ནུབ་སོང་ན་ཆོག་གི། འཇིག་སོང་ན་ཆོག་གི། སྲོང་བཙན་སྒམ་པོའི་གཞུག་ནས་ཁྲི་ཁོང་ད་དེ་སྐབས་ད་སྲོང་བཙན་སྒམ་པོའི་གཞུག་གི་ཧ་ར་ཁི་ཆེ་ཨ་ཟོ་སུམ་པ་གི་མྱིང་ཁྲི་ཁོང་ཟེར་གོ་ནོ། ད་མདོ་སྨད་ཆུ་ཁོང་ར་ཟེར་གོ། མདོ་ཁམས་ཆུ་ཁོང་ར་ཟེར་གོ། མདོ་ལྷོ་རྒྱུད་ཀྱི་ཟེར་གོ། དེའི་སྐབས་དེ་ཨ་ཟོ་སྲོང་བཙན་སྒམ་པོའི་སྔོན་ན་སུམ་པ་གི་རྒྱལ་པོ་རེ་སོང་ནས་བློན་པོའི་ནང་ན་རུས་མྱང་ཅན་ཟེར་ར་རུས་སྐམ་ཅན་ཟེར། གླང་ཅན་ཟེར་གཉིས་ཡོད་ཟེར། དེ་ལྟ་བུ་ད་བློན་པོ་གཅིག་གི་ཡང་ན་ཁི་གི་རྒྱལ་ས་འཕྲོག་བཞག་ན། ཡང་ན་སོང་རྒྱལ་པོ་ཆོས་ཆད་སོང་ན། ཆེ་ཡིན་རུང་ད་བློན་པོ་རུས་གླང་ཅན་པོ་དེ་ད་སུམ་པའི་ས་ཆ་དུ་ཐམས་ཅད་དབང་དུ་བསྒྱུར་རེ། ད་གླིང་གི་བོད་དུ་སེ་རི་ནང་ལོ་རྒྱུས་ད་ལྷོ་གང་ཐུག་འདུག་བྱང་གང་ཐུག་འདུག་གི། ནུབ་གང་ཐུག་འདུག་དེའི་ནང་ན་ས་བཀྲ་དང་བཅས་ད་ཕལ་ཆེར་དེ་ཡི་གེ་དུ་ས་བཀྲ་ཅིག་བྲིས་བཞག་བཏང་ན་ཁི་གི་སུམ་པའི་ས་ཁོངས་དུ་ཕལ་ཆེར་ས་ནི་རེད། དེ་ལྟ་བུ་ད་སུམ་པ་དེ་དེང་སང་ངོས་འཛིན་ས་དེ་སུམ་པའི་ས་སྐྱའི་དཔེ་ཟིག་རེད། ད་དཔེ་ཟིག་ཁི་གེ་ཟོ་དེང་སང་གི་ཟོ་རྒྱ་འདི་ད་འདི་ཟིག་གི་སྟེང་ཆེན་རྫོང་ཡིན་ན་ཆོག་གི། ཁྱུང་པོ་སྟེང་ཆེན་ཡིན་ན་ཆོག་གི། ཐ་ན་ནག་ཆུ་གི་འབྲི་རུ་རྫོང་ཡིན་ན་ཆོག་གི། འདི་ལ་སོགས་པ་ཐམས་ཅད་སུམ་པ་རེད། སུམ་པ་ཁི་གེ་ནང་གི་སུམ་པའི་བོན་པོ་ཟིག་ཏུ་ཁ་བ་ངག་ངག་བྱས་ནས་དེ་མོ་གི་སུམ་པ་ཁྲི་སྲོང་ལྡེ་བཙན་སྐབས་དང་སུམ་པ་གི་བོན་པོ་གི་བོན་ངག་རྒྱལ་བའི་དང་དེ་རྒྱལ་པོ་ནང་ནང་འཁྲུག་བྱུང་དེ་མོ་ལོ་རྒྱུས་ནང་ལ་མང་མང་བྱུང་། དེ་ལྟ་བུ་ད་སུམ་པ་ཟེར་གོ་འདི་རྒྱ་ཤིན་ཏུ་ཆེན་པོ་ཟིག་ནི་རེད། གཞུག་གི་ལོ་རྒྱུས་ནུབ་སོང་ནི་རེད། ད་ཚང་མས་གཞན་པ་བཤད་སོང་། སུམ་པའི་ལོ་རྒྱུས་དེ་ཧ་གོ་མཁན་དེ་བཤད་བཞག་ནི་ཧོན་ད་ཉུང་ཉུང་རེད། ད་དེང་སང་གི་མཁས་པ་མང་ཟིག་ད་སུམ་པ་ཟིག་ད་སོ་ད་གླིང་གཅིག་དེ་གླིང་རི་ལུང་བསྟན་ནང་ན་སུམ་པ་ཡོད་གི། ཨ་ཤ་ཡོད་གི། ད་དེ་མོ་དེ་ད་དེ་སུ་ན་དེང་སང་ལས་རིགས་ཟེར་ས་ཤིན་ཅང་ས་ཆ་ད་དེ་ན་ཡོད་ས་ནི་རེད། ད་གཟོད་མདོ་སྨད་ན་དང་སུམ་པ་ཟེར་གྱི། ད་སུམ་པའི་ཨ་ལགས་ཟེར་གྱི། སུམ་པ་ས་ཆ་ཟེར་གྱི་དེ་མོ་མང་ན། དེ་ལྟ་བུ་དེ་སུམ་པ་གི་རིགས་ཟིག་མྱིང་ཟིག་གང་ན་བཏང་ན་ད་སུམ་པ་དེ་དེ་ན་འོང་ཟིག་ཡང་མཚམས་མཚམས་ན་རྒྱ་ཡིག་གི་ཁོངས་དུ་ད་ནི་ད་གཟོད་སུམ་པ་དེ་ནང་ན་བུད་མེད་རྒྱལ་ཁབ་ཟིག་ཡོད་མོ་དེ་མོ་སྐད་ཆ་ཟིག་རྒྱ་ཡིག་ནང་ན་ལ། དེ་ཡིན་བཞག་དེ་སོང་ནས་རྒྱལ་རོང་ན་ཡོད་གི་ཟིག་ལྷ་ས་ན་ཡོད་གི་ཟིག་རྒྱ་ཡིག་ནང་དེང་སང་ངོས་འཛིན་ས་གཅིག་མེད། ད་ང་རང་གི་ལྟ་བ་ཡིན་དང་ན་ད་གཟོད་ད་ནུབ་ཞང་ཞུང་བར་བར་གྱི་དེའི་སྐབས་དུ་ད་སུམ་པ་གི་ད་ཁི་མདོ་ཁམས་དུ་སུམ་པ་གི་བཟུང་འདུག་གི་ཟིག་ད་ང་ངའི་ཡིག་ཆ་ཁོངས་དེ་ས་ངས་དཔྱད་རྩོམ་ནང་ང་བྲིས་ཡོད། ད་ཁྱེད་རྣམ་པ་མང་ཆེ་འདི་ཤོག་གི་རེད། དེ་མོ་བདེན་མི་བདེན་ད་བ་འགྲིག་མི་འགྲིག་ཤེས་ན་ཁྱེད་དེ་ད་བ་མི་མཐུན་ནས་ཞིབ་འཇུག་བྱས་ན་ཆོག་གི། ད་ང་རང་གི་བསམ་མནོ་ཙམ་ཟིག་དེ་མོ་ཟིག་རི་མོར་བྲིས་ཡོད། སུམ་པ་གི་རིགས་སྟོང་ཞིག་ད་དེ་སྟོང་གི་ནང་ན་དང་ཁི་ཡང་ཁོ་རྗེ་རི་ཁོ་རྗེ་ཟེར་གྱི། ད་ལྟ་རི་ལོ་རྒྱུས་ནང་ན་མང་མང་མགོ་ནག་མིའི་འདྲ་ཆགས་ན་ཆོག་གི། ཞལ་མཛོད་ཡིད་བཞིན་ནོར་བུ་ཡིན་ན་ཆོག་གི། རིགས་ནང་ཤོད་ད་ཞིབ་འཇུག་ཞིབ་མོ་བྱས་ད་ས་ཧོན་ད་ནང་ན་སྐོར་ལེན་གྱི་མང་གི་མང་གི་ར། དེ་མོ་དེང་སང་ཞིབ་ཚགས་ཡོང་གི་མེད་གི། དེ་གཅིག་རེད། ད་ནི་ད་མ་རང་ན་ཤར་ར་སོང་ན་ད་ཨ་ཟོ་ཤར་གི་སོང་ནས་ད་མི་ཉག་གདོང་མི་ཉག་ཟེར་གྱི། ད་མི་ཉག་རྒྱལ་པོ་ཨ་ཟོ་བེ་ཟེ་ཁྲི་སྲོང་སྲོང་བཙན་སྒམ་པོ་གི་བཙུན་མོ་གཅིག་ཏུ་མི་ཉག་བཟའ་ཡིན་ཟེར་གི། དེ་ན་དེ་མི་ཉག་བཟའ་གི་སོང་ནས་ དེ་བཙུན་མོ་དེ་ཡོང་ས་ཐང་ནས་ད་དེ་འཛུགས་གི་འཛུགས་དགོས་ཟེར་ན་ད་ང་ཆོ་རང་གི་དཔེ་ཟིག་གི་གཙོ་བོ་གཅིག་དང་ད་གཟོད་ཁམས་ལྷ་སྒང་ཕྱོགས་ན་ཆོག་གི་དེང་སང་མི་ཉག་གི་ཤུལ་ཙིག་ཡོད་གི་རེད། དེའི་ས་ཆ་ངོས་འཛིན་གི་ཡོད། དེའི་ས་ཆ་ངོས་འཛིན་གི་མི་ཚད་པའི་ད་ཤར་ཕྱོགས་གི་ད་ཁི་གེ་དེའི་སྐབས་དབང་ཆེན་མོ་རྒྱལ་རོ་ན་མ་ཤེས་མ་གཏོགས་འདིའི་མདོ་ཁམས་དུ་ས་ཆ་ཕལ་ཆེར་ཟིག་མི་ཉག་རྒྱལ་བ་ད་མི་ཉག་ཟིག་དང་ལྡོང་མི་ཉག་ཟིག་དེ་དེའི་ནང་ན་ལྡོང་གི་ནང་ན་ལྡོང་མི་ཉག་ལྡོང་ར་ཤུ་ལྡོང་སི་ན་ད་ལྡོང་སོང་ནས་གླིང་ད་གླིང་གེ་སར་རྒྱལ་བོ་ར་ལྡོང་གི་རྒྱུད་པ་རེད། འདི་ལྟ་བུ་མང་ཡོད་ནི་རེད། ད་མང་ཡོད་ན་དེའི་སྐབས་དེ་ཟོ་མི་ཉག་རྒྱལ་བོ་ཟིག་རྒྱལ་བོ་ཟིག་ཡོད་མེད་རྒྱལ་ས་ཟིག་ཡོད་མེད། ཡང་དེ་ད་ས་ཆ་གང་ན་བོད་ཀྱི་ཡིག་ཆ་བོད་ཀྱི་ཡོད་མ་རེད། ད་རྒྱ་ཡིག་གི་ནང་ན་ཏང་ཞང་ཟེར་གྱི་ད་ལྡོང་དེ་ཏང་ཞང་ཟེར་གྱི་བ་དེའི་ལོ་རྒྱུས་དེ་རྒྱ་ཡིག་གི་ནང་ན་མང་མང་མཐོང་གི་ཡོད་ནི་རེད། མཐོང་གི་ཡོད་ནི་རེད། ད་རྒྱ་ཡིག་གི་ཞིབ་འཇུག་བྱེད་མཁན་ཟེར་ར་བོད་ཀྱི་ལོ་རྒྱུས་མ་མང་ཆེ་བ་ཟིག་གི་དེ་མཉམ་འཇོག་ཡེད་གི་མེད་གི། དེ་བོད་ཀྱི་ལྡོང་ར་གཉིས་ཀ་འབྲེལ་བ་ཡོད་ནོ་བོད་ཀྱི་འདི་བྱས་མེད་གི། དེ་དག་གི་ང་རང་གི་དེ་ནི་དེ་ལྡོང་མི་ཉག་ཟེར་གོ་ན་རྒྱ་ཡིག་གི་ནང་གི་ཏང་ཞང་ཟེར་གོ་ན་དེ་གཉིས་ཀ་རིགས་རྒྱུད་གཅིག་ཡིན་པ། ས་ཁུལ་གཅིག་ཡིན་པ། དེ་འུ་ཚོ་བོད་སྲོང་བཙན་སྒམ་པོའི་སྔོན་གི་ས་ཆ་དེ་རེད་ཟེར། ད་དེང་སང་དཔེ་ཟིག་རྒྱ་ད་དཔེ་ཟིག་ཁི་གེ་དེ་བ་མི་ཉག་གཟར་དེ་ཡར་གདན་འདྲེན་ས་ད་མི་ཉག་ལྷ་སྒང་ཕྱོགས་ས་ཡིན། དེ་མི་ཚད་མི་ཉག་ལྷ་སྒང་ཕྱོགས་ན་ཁོང་ཚོའི་ས་ཆ་ན་དམ་རྒྱུན་ན་ཡང་ཟོ་བཙུན་མོ་རེ་རེ་གི་རང་གི་ལྷ་ཁང་བཞེངས་ནོ་ད་གི་ལྷ་སྒང་གཙུག་ལག་ཁང་གི་དེ་ཤིང་དེ་ཚོ་ལྷ་སའི་གཙུག་ལག་ཁང་གི་ཤིང་ལྷག་མ་བྲེ་བོ་ཟེར་གྱི་དེ་མོ་དམ་རྒྱུན་རེད་ཡོད། དེ་ཚོ་དེ་རེད་སོང་ན་ཕལ་ཆེར་ད་མི་ཉག་ཡིན་གྱི་རེད། ད་འུ་ཚོ་བོད་ར་རང་གི་ལོ་རྒྱུས་མེད་སོང་ནི་རེད། དེ་མོ་ཟིག་ཧ་ར་རིགས་འདེད་གི་ཅིག་བྱ་རྒྱུ་མ་གཏོགས་ད་ཁྱོད་འདི་ཁྱོད་སོང་རྒྱལ་པོ་ཆི་རེད་ལོ་གང་རེད་ཟེར་དུས་བཤད་རྒྱུ་མེད་གི་རེད། ཕལ་ཆེར་དེ་དེ་མོ་ཟིག་རིགས་འདེད་བྱ་གི་ཡོད། དེ་མི་ཉག་གི་སྐོར་ཞིག་ད་དཔེ་ཟིག་ཟིག་བོད་གི་འདི་གཙོ་བོ་མཐོ་སྒང་ཚེ་རེ་བལྟས་ན་འདི་རེད། དེ་ད་ཞང་རེད། ཞང་ཕྱོགས་ད་ཕལ་ཆེར་དེང་སང་གི་ངི་ཆོ་ཀན་ལྷོ་ཕྱོགས་རྩ་ཡིན་ན་ཆོག་གི། ད་ཟོ་འབྲུག་ཆུ་གི་རྒྱུད། ཀླུ་ཆུ་གི་རྒྱུད། ཙོང་ཆུ་གི་རྒྱུད། དེ་ད་མཚོ་སྔོན་པོ་འདིའི་ས་ཆ་དེ་ད་ཟོ་བོད་གི་ཚོང་ཆུ་ད་ཕལ་ཆེར་ཞང་ཧྲེ་རེད། ཚང་མ་ད་ཞང་ཨ་ཁི་དུ་ཆི། ཁི་དུ་ན་ད་དེའི་ས་ཆ་དེ་ད་སྲོང་བཙན་སྒམ་པོའི་སྔོན་ནས་ཟོ་གང་གི་བཟུང་དོན་ནི་རེད། ད་སོང་ནས་སྒ་ཨ་ཤ་གི་བཟུང་ནི་རེད། སྒ་ཨ་ཤ་ཟེར་ཨ་ཟོ་བོད་ཡིག་གི་ནང་ན་ལོ་རྒྱུས་ཚང་མའི་ནང་ན་སྒ་ཨ་ཤ་སྒ་ཨ་ཤ་ཟེར་བྲིས་ཡོད་ནི་རེད། འོན་ཀྱང་རྒྱ་ཡིག་གི་ནང་ན་དེ་སོང་ནས་ཐུའུ་ཡི་ཧུང་ཟེར་བྲིས་ཡོད་ནི་རེད། ཐུའུ་ཡི་ཧུང་ཟེར་བྲིས་དང་ད་ད་སྔ་བར་དུ་ད་རྒྱ་ཡིག་གི་ལོ་རྒྱུས་ར་ཨ་ཤ་ནས་བར་གི་དེ་ཁི་གེ་རྒྱལ་རབས་གཅིག་ཡིན་པ། རྒྱ་ཡིག་གི་ལོ་རྒྱུས་ལྟར་གི་སོང་ན་ཐུའུ་ཡི་ཧུང་ཟེར་གྱི་འདི་ཨ་ཟོ་བྱང་ཕྱོགས་ནས་མི་རིགས་གཞན་པ་ཟིག་སོང་ནས་ཁྱེར་ཡོང་། ཨ་ཟོ་ད་དེང་སང་གི་ཐེའུ་ས་ཆ་ཟེར་ན་ཆོག་གི། ངུ་ཟོ་ཀན་ལྷོ་ས་ཆ་ན་ཆོག་གི། ད་འདི་ནས་མཚོ་རྗེས་མ་མཚོ་སྔོན་པོ་ཁ་ནས་ད་རྒྱལ་ས་བཟུང་། དེ་ནས་ཕོ་བྲང་བཙུགས། ད་ལོ་ཟིག་མང་ཟིག་སྲོང་བཙན་སྒམ་པོ་གི་ཨ་ཟོ་མགར་སྟོང་བཙན་གི་ཁི་གེ་ཨ་ཤ་རྒྱལ་ཁམས་འདི་ཅི་འདྲ་བར་དུ་དེ་ན་བསྡད་ཡོད་ནོ་དེ་རྒྱ་ཡིག་ནང་ན་ལོ་རྒྱུས་མང་མང་བ་ནི་རེད། འོན་ཀྱང་འདི་གཉིས་དེ་ད་སོང་ནས་ད་སྔ་བར་དུ་གཅིག་གཅིག་ཡིན་ནོ་ཅེས་སོང་ནས་གཞན་པ་གི་དོགས་པ་ཟ་གི་མེད་གི། འོན་ཀྱང་ན་ནིང་གཞེས་ནིང་ད་འདི་ན་དེ་རིང་ཧར་འདུག་གི། འདི་ཤ་བོ་ཀླུ་རྒྱལ་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་གི་འབུམ་རམས་པ། ཁོང་གིས་ཨ་ཤ་སྐོར་ཟིག་བྲིས་ཡོད། ངས་ར་འདིའི་སྐབས་ཨ་ཤ་བྲིས་ཡོད། ང་གཉིས་ཀྱི་ལྟ་བ་དང་ཆེ་ཙམ་ན་ད་ཨ་ཤ་ཟེར་གོ་འདི་རིགས་རྒྱུད་དུ་བོད་རེད་ཟེར་གོ་ནི་རེད། འོན་ཀྱང་དེའི་རྒྱལ་པོ་ར་སོང་ནས་དབང་བསྒྱུར་ནོ་དེ་ཕལ་ཆེར་ད་བྱང་ནས་ཡོང་ནོ་གི་ཐུའུ་ཡི་ཧུང་གི་རྒྱུད་པ་དེ་དབང་བསྒྱུར་སྟངས་དེ་ད་མཚོ་སྔོན་པོ་ཁ་ནས་ཨ་ཤ་རྒྱལ་ཁམས་འདི་བཙུགས་ནི་ཡིན་གྱི་རེད་ཟེར་གོ། དེ་སྐབས་ཀྱི་ད་ཨ་ཤ་ནང་ད་དེང་སང་བཤད་གོ་ན་ཨ་ཤ་གི་རིགས་དེ་སྒ་རེད། སྒ་གི་ནང་ད་དེའི་ནང་ན་སྒ་གི་ནང་ན་ད་ར་ཡི་ཧུ་ཟེར་སོ་སྒ་ཨ་རིག་ཟེར་གྱི་སྒ་ཨ་ཁྲུམ་ཟེར་གྱི་སྒ་ཨ་ཁ་ཟེར་གྱི་སྒ་མང་མང་བྱུང་གོ་ནི་རེད། དེ་ལྟ་བུ་ད། དེ་ཐམས་ཅད་པོ་ད་གཟོད་རིགས་རྒྱུད་གཙོ་བོ་དེ་བོད་ཡིན་པ། དེ་དབང་སྒྱུར་པ་སྐབས་དེ་སོང་ནས་ས་ཆ་གི་ཡོང་ན་ཆོག་གི། ད་རྒྱ་ཡིག་གི་ནང་བྲིས་ནོ། འོན་ཀྱང་ཨ་ཟོ་བོད་གི་རང་གི་ལོ་རྒྱུས་ནང་ན་གཞུག་མ་ཨ་ཟོ་ད་ངས་ཐམས་ཅད་ཀྱི་ཐང་ཡིག་གསར་རྙིང་དུ་བསྒྱུར་དུས་སྐབས་ད་ཐད་ཀར་གི་སོང་ནས་ཐུའུ་ཡི་ཧུང་ར་ཨ་ཤ་གཉིས་ཀ་བསྒྱུར་རེ་བོད་ཡིག་ནང་བཀོད་བཏང་ནི་རེད། དེ་ནས་རྒྱ་ཡིག་གི་ནང་གི་ཐུའུ་ཡི་ཧུང་དུ་བསྒྱུར་དུས་ད་ཨ་ཟོ་ང་ཚོའི་དགེ་རྒན་ར་རེད། ད་ཝང་ཡོ་ལའོ་ཧྲི་དེ་རྒྱ་ཡིག་གི་ནང་ན་བོད་རིག་པའི་མཁས་གྲགས་ཅན་ཟིག་རེད། ཁོང་གིས་སོང་ནས་བསྒྱུར་དུས་རྒྱ་ཡིག་གི་ཏུན་ཧོང་ཡིག་ཆ་ནང་གི་ཨ་ཤ་དེ་ཐམས་ཅད་པོ་རྒྱ་ཡིག་གི་ཕར་བསྒྱུར་དུས་ཡང་ཐུའུ་ཡི་ཧུང་ཟེར་བསྒྱུར་བཞག་ནི་རེད། དེ་ཐམས་ཅད་པོ་དོགས་པ་ཟ་གི་མེད་གི། ཟ་གི་མེད་གི་ཆི་ཟེར། ཟ་གི་མེད་རྒྱུ་རྒྱུ་མཚན་འདོགས་གཞི་གཅིག་གཅིག་དེ་གི་གཞི་གཅིག་གཅིག་འོན་ཀྱང་དེའི་ནང་ན་དབྱེ་བ་མ་ཆོད་པ་ཞིག་བཏང་ན་ཨ་ཤ་གི་རིགས་རྒྱུད་དེ་བོད་ཡིན་པ་ཡིན་ན་གཞན་པ་གི་སོང་ནས་བྱང་ནས་ཡོང་པའི་མི་རིགས་ཡིན་པ་དེའི་དབྱེ་བ་ཕྱེ་མི་འདུག་ཨ་ཟོ་བོད་གི་མཁས་པ་ངོ་མ་ཆེ་དེ་ཧོན་ད་ས་གི། དཔེར་ན་ཚ་བའི་བསྟན་འབར་ནང་ན་ཐུའུ་ཡི་ཧུང་ཟེར་གྱི་བྱང་ཕྱོགས་ནས་ཡོང་ནོ་ཐུའུ་ཡི་ཧུང་ལ་ཐུའུ་ལི་ཧུང་ཟེར་དེ་གི་སྒྲ་བསྒྱུར་བྱས་རེད། ཨ་ཤ་གི་མཉམ་དུ་ཡོང་མེད། དེ་ནས་མདོ་སྨད་ཆོས་འབྱུང་ལྟ་བུ་མཚོན་ན་དེ་གའི་གྲུ་གུ་ཟེར་མྱིང་བཏགས། དེ་ར་ཡང་སོང་ཨ་ཤ་གི་མྱིང་དུ་བཏགས་མེད། དེ་ལྟ་བུའི་བོད་སྔ་རབས་པ་ཆེ་ཕལ་ཆེར་སོང་ནས་ཐུའུ་ཡི་ཧུང་གི་དབང་བསྒྱུར་རོགས་ནོ་ར་དེ་ཨ་ཤ་ཟེར་གོ་དོ་བོད་པ་ཡིན་པ་ར་བོད་རིགས་ཡིན་པ་དེ་ཁས་ལེན་གི་ཡོད་གི་ཟེར། ད་ངེད་གཉིས་ལྟ་བ་དེ་ཤི་དེ་རང་ཟེར་མང་ཟེར་དེ་ད་དེའི་སྐོར་དུ་བཟོ་ད་བོད་བཙན་པོའི་སྔོན་ན། མཚོ་བོད་མཐོ་སྒང་འདི་ན་རང་གི་རིགས་རྒྱུད་ཀྱི་ས་ཆ་ཡོད་རྒྱུ་དེའི་སྒྲུབ་བྱེད་ད་རིགས་དང་བཅས་པ། ད་དཔེ་ཟིག་ཞང་ཞུང་རིགས་སྤྲ་རེད། སྤུར་རྒྱལ་རིགས་མི་རེད། ད་དཔེ་ཟིག་བཟོ་སུམ་པ་རིགས་དུང་རེད། དེ་ནས་འདི་ལྡོང་མི་ཉག་རེད། དེ་ནས་སྒ་ཨ་ཤ་རེད། རིགས་ཆེན་རིགས་ཀྱི་རིགས་དེ་ཚང་མ་འདི་ན་ད་རང་ས་ཆ་བཟུང་འདུག་ག་ཟེར་གྱི། ད་ང་ཆོས་ད་ང་རང་གི་ཟེར་ན་ཆོག་གི། ང་རང་གི་ལྟ་བ་ཟེར་ན་ཆོག་གི། དེ་སོང་ནས་ལྟ་བ་ཟིག་བྲིས་ཡོད། བྲིས་ནས་དེ་ལྟ་བུ་དེ་ལོ་རྒྱུས་འདི་ནང་ན་ཁ་སྣོན་གྱི་ཚུལ་དུ་ས་བཅད་ཀྱི་བྲིས་ཡོད། བྲིས་ཡོད་ནས། དེ་སོང་ནས་ཁྱེད་རྣམ་པ་ཚོ་ངོ་སྤྲོད་ཟེར། དེ་ཨ་ཟུག་ཟེར་བཏང་ན་ད་ངོ་མ་བཤད་ན་ལོ་རྒྱུས་ལ་བཤད་ན་ཨ་ཟུག་ད་ལྟ་ང་ལོ་རྒྱུས་མང་ཆེ་བ་ཟིག་ཟེར་གྱི་དེ་ཨ་ཟུག་མདོ་སྨད་བོད་མང་ཆེ་བ་ཟིག་དེ་ད་བོད་བཙན་པོ་དུ་སོང་མཐའ་མཚམས་ལ་སོང་ངག་ནོ་བ་རྒྱུད་པ་ཡིན། ད་ཁོ་གཅིག་གཅིག་སྲོང་བཙན་སྒམ་པོ་རྒྱུད་པ་ཡིན། ཁོ་གཅིག་གཅིག་གཅིག་གི་རྒྱུད་པ་མང་བཤད་རྒྱུ་རེད། ལོ་རྒྱུས་ནང་ལ་ཡོད་ད་ཡོད། སྤྱིར་གི་སོང་ནས་ཨ་ཟུག་ནུབ་གི་བོད་གི་སོང་ནས་བོད་པ་དེ་མར་ར་ཤར་ར་སྤར། ཤར་གི་བོད་པ་དེ་ཡར་ར་སྤར། དེ་ནས་ཧ་ར་ཞང་ལས་ལ་འདྲེན་གྱི་དེ་མང་མང་རེད། འོན་ཀྱང་ཐོག་མ་ན་སོང་ནས་ས་ཆ་ན་སོང་ནས་རང་གི་བོད་རིགས་མེད་ཟེར་མཁན་ཡོད་ཀྱི་མ་རེད་ཟེར། ད་ངི་ཆོས་ལྟ་བ་ན་ད་ས་ཆ་དེ་ན་རང་གི་གདོད་མ་གི་སོང་ནས་ས་ཆ་ན་ད་རིགས་འདི་གསུམ་པོ་རིགས་འདི་བཞི་བོ་ལྔ་བོ་གི་ད་ས་ཆ་དེ་བཟུང་འདུག་དེའི་རྗེས་དེ་ད་སྲོང་བཙན་སྒམ་པོ་གི་ལྷ་ན་གཅིག་གྱུར་བྱས་བཞག་ཟེར། ད་ངི་སང་རང་གི་ལྟ་བ་ན་རོ་དེ་ཡིན་ན་ཆོག་གི། དེ་དེ་བཤད་གི་ཡོད། ཨ་ཟུག་ཡིན་གཅིག་མིན་གཅིག་དང་དེང་སང་དེ་སོང་ད་རྒྱ་གི་ངས་ཐམས་ཅད་ཀྱི་དེ་རེད། ད་འདི་ན་འདི་ཡི་ལྷ་ཐར་ཡོང་འདུག་ཁོང་ག་ར་ལོ་རྒྱུས་ཞིབ་འཇུག་གི་སྐོར་དང་ལོ་རྒྱུས་རིག་པ་ཞིབ་འཇུག་གི་སྐོར་ནང་གི་སི་ཨ་ཟུག་ལོ་རྒྱུས་ཟིན་དང་རང་སོ་སོ་མ་ལ་ཁོ་ལོ་རྒྱུས་འདི་ཅི་གོ་ཡིན་ཟེར་བཤད་ས་འཇུག་མ། ལོ་རྒྱུས་དེ་ཡིན་གཅིག་མིན་གཉིས་རིག་པ་ཟིག་གྲུབ། སྐད་དེ་གཞུང་ལུགས་ཆ་ཚང་ཟིག་གྲུབ། དེ་ནས་དེ་ད་སོང་ནས་ཡིག་ཆ་ཁུངས་བཙལ། ད་རབ་ན་སོང་ཐོག་ད་གནའ་རྫས་རྟོག་ཞིབ་ན་ཆོག་གི། དེང་སང་གི་ད་རྒྱ་ཡིག་ཚང་ཡིན་ན་ཆོག་གི། དེ་ཚང་མ་ཟུང་འབྲེལ་དང་བཅས་ད་རང་གི་ལོ་རྒྱུས་ཡིག་ཆ་ཁ་ཚང་བ་ཟིག་བཏང་ན་རང་གི་ལོ་རྒྱུས་སྒྲོམ་གཞི་འདི་ད་ཆ་ཚང་བ་ཟིག་དེ་དེ་ན་ར་ཆ་ཚང་ག་བསམ་གྱི་ཟིག་མ་གཏོགས་སྔོན་གི་དར་གི་སོང་ནས་ད་གཟོད་ལོ་རྒྱུས་གི་ད་སོང་གཉའ་ཁྲི་བཙན་པོ་ནས་བཟུང་ནས་དུས་སེ་དུས་སེ་དུས་སེ་ཟེར་མ་ར་དཔེ་ཆ་མང་བཏོན་དང་དེ་ད་དུས་སྐབས་གཏམ་རྒྱུད་བཟོ་བཤད་ལུང་བསྟན་རེ་བཤད་དུ་ཅི་བཤད་ཤོག་ད་གཟོད་ད་འོག་གི་ལྷག་ཏུ་ནང་གི་སི་ས་རུ་ཆོད་ན་ཆོག་གི། དེང་སང་གི་རིག་གཞུང་དར་གི་སོང་ན་ཚན་རིག་པ་ཡིན་ན་ཆོག་གི། ཚང་མས་ཁས་ལེན་མ་རེད། དེ་ལྟ་བུ་ད་གཟོད་ཡིན་གཅིག་མིན་གཉིས་རིག་གཞུང་གི་ལྟ་བ་ཡིན་ན་ཆོག་གི། ལོ་རྒྱུས་ཀྱི་ལྟ་བ་ཡིན་ན་ཆོག་གི། ལོ་རྒྱུས་ཀྱི་ཁྱབ་ཁོངས་འདི་མོ་ཟིག་རང་གི་བསམ་བློ་ཟིག་འདི་མོ་ཟིག་ཆགས་དགོས་ཀྱི་རེད་བསམ། ད་ང་རང་གི་དེ་མོ་ཟིག་འགྲོ་གི་ཡོད། དེ་ནས་ནང་གི་སི་ད་བཀའ་དྲིན་ཆེ་ཆེ་ཆེ་བཏང་ན་ནང་གི་ས་རུ་ཆོད་ན་ཆོག་གི། སློབ་སྦྱོང་མང་གི་ཅིག་ལྟ་བ་དེ་ཁས་ལེན་གི་ཡོད་ནི་ས་རེད། དཔེ་ཆ་ལྟ་ནི་མང་གི། དཔེ་ཆ་དེ་དགའ་ནི་མང་གི། དེ་ལྟ་བུ་དེ་སོང་ནས་ད་ཁྱེད་རྣམ་པ་ངོ་སྤྲོད་ཙམ་ཟིག་ན་ཆོག་ད་ཞིབ་རྒྱས་ངས་དེང་སང་བཤད་གོ་ནོ་འདི། དཔྱད་རྩོམ་ནང་ན་མང་མང་བྲིས་ཡོད་ན་ད་ཅིག་དེ་མགོ་ཁུ་ཅི་འདྲ་ཟིག་བྲིས་ཡོད་ན་ད་ཧར་དེ་ཚུར་དེ་ཡིག་ཆ་མང་ལོང་དྲངས་ཡོད། ཁྱེད་རྣམ་པ་ཅིག་གཟིགས་འདོད་ན་དེ་གཟིགས་ན་ཆོག་དེ་ནས་ད་དུས་ཚོད་ཅི་རེད། དུས་ཚོད་ཨ་ཆོ་དྲི་བ་དྲིས་ལན་འདོན་རྒྱུ་དང་མ་ར་ཅིག་བཤད་རྒྱུ། དང་བཤད་ན་ཆོག་དང་བཤད་ན་ཆོག་ད་ངས་ཅི་ཆོག་དོན་ཚན་གཉིས་དེ་བཤད། འོག་གི་ལོ་རྒྱུས་ནང་རྙོག་དེ་ཚར། ད་ལྟ་བཤད་ཆོག་གི་མི་ཉག་གི་སྐོར་དེ། མི་ཉག་གི་སྐོར་དེ་ངས་ཟེར་རྒྱུ་ད་སྔོན་ན་དེ་སྲོང་བཙན་སྒམ་པོ་གི་སྐབས་ཀྱི་མི་ཉག་ཞིག་དེའི་སྐབས་དུ་ལྡོང་མི་ཉག་ཟེར་རྒྱུ་དེ་ཨ་ཟོ་ད་འདི་ས་ཆ་མདོ་ཁམས་ཀྱི་ས་ཆ་འདི་ཚང་མ་ད་ལྡོང་བ་ཤུ་ལྡོང་ཟེར་ན་དེང་སང་བར་དུ་བ་ཤུ་ཚོ་འདི་མང་ཡོད་ནི་རེད། ལི་ཐང་ན་ཡོད་ནི་རེད། བལ་ཡུལ་ན་ཡོད་ནི་རེད། གསེར་རྟ་ཁ་ཚང་ཡོད་ནི་རེད། ང་ཚོའི་ས་ཆ་ན་ཡོད་ནི་རེད། དེ་ལྟ་བུ་ལྡོང་མི་ཉག་གི་རྒྱུད་པ་དེ་རེད། འོན་ཀྱང་དེའི་ནང་ནས་ད་བོད་བཙན་པོའི་སྐབས་ཀྱི་འཇིག་ཟིག་བོད་བཙན་པོའི་སྐབས་སྔོན་ཙམ་ཟིག་ད་ཚོ་བ་སྐོར་ཟིག་ད་ཧ་ར་དེའི་ནང་ནས་ཨ་ཟོ་ཐོ་བྲག་ཚོ་བ་ཟིག་ཟིག་དེ་ལྡོང་གི་ནང་གསེས་ནས་རིགས་ཀྱི་ཚོ་བ་ཆེན་པོ་ཟིག་ད་ཧ་ར་ཤང་ཁ་ཧ་ར་ཤང་ཁ་ཤང་ཁ་ཤང་ཁ་སོང་། དེང་སང་གི་ད་ཨ་ཟོ་ཤང་ངེ་ཟིག་ས། དེང་སང་གི་ཀན་སུའུ་ཞིང་ཆེན་གི་དབུས་ས་ཆ་དེ་སོང་ནས་དེ་ནས་གཞི་བཟུང་། དེ་ནས་སོང་ནས་ཁི་ཆོ་སོང་ནས་ད་རྒྱལ་རབས་ར་དུ་མོ་ཚུ་ད་ཁྱི་ཆི་མི་ཉག་ཨ་ཟོ་རྒྱལ་རབས་འདི་རྒྱལ་པོ་ཡིག་ཚང་ཆེན་མོའི་ནང་ན་མི་ཉག་རྒྱལ་རབས་བཤད་ཀྱི་གཏམ་རྒྱུད་བཟོ་ནི་རེད། དེའི་ནང་ན་ཅིག་དེའི་སྐོར་དུ་ད་བཤད་རྒྱུ་ད་ཨ་ཟོ་ད་བར་མི་ཉག་ན་ཆོག་གི། ད་ངས་འདི་ནང་ན་ད་མི་ཉག་དང་ལྡོང་མི་ཉག་དང་མི་ཉག་རྒྱལ་ཁམས་སྐོར་ཟེར། མི་ཉག་ད་ངས་ལྡོང་མི་ཉག་ཟེར་རྒྱུ་ཐམ་གི་སྲོང་བཙན་སྒམ་པོའི་སྔོན་གི་དེ་བཤད་གི་ཡོད། མི་ཉག་རྒྱལ་ཁམས་ཟེར་དུས་ད་ངས་ད་ལྟ་བཤད་རྒྱུ་གི། ད་ཧ་ར་ཆ་ལེ་ཨ་ཟོ་དེ་ཤང་ཁ་སོང་། དེ་ནས་མ་ར་མ་ར་ཡོང་དང་དེ་ཤར་ར་སོང་། ཤར་ར་སོང་སོང་སོང་ཚར་ཟིག་གི་ཐང་རྒྱལ་རབས་ཀྱི་སྐབས་གི་གེ་ས་མཚམས་ཀྱི་ལོ་བོ་ལོག་སོང་། འདི་མི་རྗེ་གི་དཔོན་པོ་དེ། མི་རྗེ་དཔོན་པོ་ལོག་སོང་ཁི་གེ་སོང་ནས་ཐང་རྒྱལ་རབས་ཀྱི་ཁི་གེ་རི་ཟིག་ཤིང་ལི་ཟིག་གི་ད་རི་ཟིག་ཤིང་དང་། ད་ནི་ད་དེ་གི་མཐའ་མཚམས་ཀྱི་རྒྱལ་ས་བཟུང་ཁི་གེ་ད་མི་རིགས་གཞན་པ་ར་ད་ནང་གི་ཟིག་སོག་པོ་ཡིན་ན་ཆོག་གི། འདི་འཐབ་འཁྲུག་རྒྱག་གོ་ནི་ར་རྒྱ་གི་སོང་ནས་བློན་པོ་བྱེད་བཞག་ད་ནི་ད་ཨ་ཟོ་འོ་སི་བའི་སྐབས་ད་རྒྱལ་ཚོང་རྒྱལ་ཟིག་སོང་རྒྱལ་རབས་སྐབས་ད་སོང་རྒྱལ་རབས་ད་ཁི་གེ་སྟོབས་ཤུགས་ཉམས་སོང་ད་གི་ད་མི་ཉག་རྒྱལ་པོ་ཨ་ཟོ་མི་ཉག་རྒྱལ་པོ་ཟིག་གོ། ད་རྒྱ་ཡང་རྒྱ་གི་ཟིག་ན་ད་ལི་ཡོན་ཧོ་ཟིག་ནི་རེད། ད་དེ་རྩོད་པ་ཙག་ཙིག་ཡོད་གི། ཆི་ཡིན་རུང་ད་རྒྱལ་པོ་ཟིག་རྒྱལ་རབས་ངར་ཆོས་ཟིག་བྱུང་བཞག་གི། ད་དེ་ད་སོང་ནས་རང་གི་ས་ཆ་དེ་སོང་ད་འདི་ཅི་སྒེར་བཙན་བྱེད་ཅིང་། སྒེར་བཙན་བྱེད་མི་ཟེར་ད་སོང་རྒྱལ་རབས་ར་འགྲན་ཟླ་ལ། དེ་འདྲ་ཨ་ཟོ་བོད་གི་ལོ་རྒྱུས་ཤར་རྒྱ་ནག་དང་ཁྲི་བརྟན་ཟིག་ཡོད་ག། དེ་ཁྲི་བརྟན་ཟེར་གོ་དེ་ཡིན་ཅི་ཁྲི་བརྟན་ཟེར་བྲིས་ཡོད་ནི་གི། ཁྲི་བརྟན་ཟེར་གོ་དེ་ཡིན་ཅི་རྒྱ་ཡིག་གི་ཁྲི་བརྟན་ཟེར་ན། དེ་སྐབས་གི་དེང་སང་གི་ཨ་ཟོ་བྱང་ཕྱོགས་གི་ཞིང་ཆེན་གསུམ་གི་ས་ཆ་སོག་པོའི་ས་ཆ་ཐམས་ཅད་པོ་དེ་ཁྲི་བརྟན་ཟེར་ས་འདི་འདིའི་རིགས་གི་མི་རིགས་འདིས་བཟུང་དང་འདི་རྒྱལ་ཁབ་བཙུགས་གོ་ནི། ཁི་གསུམ་པོ་འདི་ད་སོང་ནས་དར་ས་གི་ཀྲུང་གོ་སོང་ནས་ད་འདི་ས་གི་ཅི་འདི་ཐམས་ཅད་པོ་བཟུང་། མི་ཉག་རྒྱལ་རབས་ད་གཅིག་ལོ་1000་ཡར་མར་ནས་བཟུང་ནས་ད་ཧོར་ཇིང་གིར་རྒྱལ་པོ་གི་ནུབ་རབས་བར་དུ་ད་ཕལ་ཆེར་ལོ་ངོ་ཅི་ད་200་ཡར་མར་ཐ་ན་300་ལོ་དུ་མོ་རང་ཐང་ཟེར་ད་ཁི་གེ་སྒེར་བཙན་འདི་དང་། དེའི་ནང་ནས་ད་དེའི་རྒྱལ་ས་དེ་གང་ན་ཟེར་ད་དེང་སང་གི་སང་ནས་ཉིན་ཤ་ད་དེང་སང་ཧེ་ཧེ་ཧེ་རིགས་རང་སྐྱོང་ལྗོངས་གི་ལྟེ་བ་དེ་ས་ཆ་རེད། དེའི་ནང་ནས་ཨ་ཟོ་བོད་གི་ནང་ན་ད་མི་ཉག་འགའ་ཟིག་ཟིག་མི་ཉག་འགའ་ཟིག་གི་དེ་ཟེར་ད་ཨ་ཟོ་བོད་གི་ལོ་རྒྱུས་མང་ཆེ་བ་ནང་སྒོས་སུ་ད་མཁས་པ་ས་སྐྱ་མི་ཉག་ནས་བྱུང་ནོ་མཁས་པ།